དགོན་པ་ལ་མཚན་ཅིག་གནང་རོགས་གནང་ཟེར་ཏེ་རྗེས་ལ་ཕུལ་ཆོག་ཞིག་དགོན་པ་ག་བ་རེད། ད་ལྟ་འདི་ཨ་རུ་ན་ཅལ་ད་ལྟ་བོང་དི་ལ་ཤོག་ལ་རེད་ཤག་ང་འགྲོ་མགོན་རིན་པོ་ཆེ་ཡང་སྲིད་ཞུ་ངེས། འགྲོ་མགོན་རིན་པོ་ཆེ། གཞི་གསུམ་བཙུགས་ཐུབ་ཡ་རེད་པས། རེད་ལ། ལང་། སྤྱི་བཏང་གི་དེ་ལ་ཕྱི་ནང་གི་སློབ་སྦྱོང་ཚང་མ་ད་ནི་ང་རང་ཚོ་རྗེས་ལ་ཆོག་ཞལ་མཇལ་ཡག་པོ་ཞུ། ཞལ་མཇལ་ཡག་པོ་བྱས། ཞལ་ཡག་པོ་བྱས། ཞལ་མཇལ་ཞུ། ཞལ་མཇལ་ཡག་པོ་བྱས། བཀྲ་ཤིས་བདེ་ལེགས། ངའི་མིང་ལ་འགྲོ་མགོན་རིན་པོ་ཆེ་ཞུ་གི་ཡོད། དེ་ནས་ད་རིང་ང་ཚོ་དེ་ཀུན་བདེ་ལ་བཅར་དགོས་པའི་དགོས་པ་རྒྱུ་མཚན་གཙོ་བོ་དེ་ད་ལྟ་ང་རང་ཚོ་བོ་དོང་གི་ཆོས་བརྒྱུད་ཀྱི་དགོན་པ་ཅིག་བཞེངས་བསྡད་ཡོད། དེ་ནས་མོན་ཨ་རུ་ན་ཅལ་གྱི་བི་ཆུམ་ལབ་ས་གི་དེ་ཕྱོགས་ལ་བཞེངས་བསྡད་ཡོད། ད་ལྟ་དེ་ལ་དགོན་པ་བཞེངས་ནས་ལོ་2་ཡར་ཙམ་ཅིག་ཕྱིན་སོང་། དེ་ནས་ག་རེ་ཟེར་དགོས། ད་ད་རིང་ཀུན་བདེ་ངོས་ནས་མར་ག་རེ་ཟེར་དགོས་རེད། དགོན་པའི་མཚན་དང་དེ་འདྲ་ཞུས་པ་ཡིན། ང་ཚོ་དེ་ནས་མ་འོངས་པ་གི་དེ་དགོན་པ་གི་འཆར་གཞི་ལྟར་ང་རང་ཚོ་གི་ག་རེ་ཟེར་དགོས་རེད། ད་ཕྱི་ནང་གཉིས་ཆ་གི་སློབ་སྦྱོང་དང་ཨ་ནི་ཁྱད་པར་དུ་ག་རེ་ཟེར་དགོས་རེད། བོ་དོང་གི་ང་རང་ཚོ་གི་བསྟན་བཅོས་ཀྱི་མ་འོངས་པ་བཤད་གྲྭ་དེ་འདྲ་ཚོའི་གི་དེ་འདྲ་འཆར་གཞི་ཡོད་ཟེར་དེ་ཀུན་བདེ་ལ་ཡང་དེ་འདྲ་ཞུས་ཡིན། དེ་འདྲའི་ཆེད་དུ་བཅར་བ་ཡིན་ལ། ད་རིང་ང་ཚོ་ང་དང་བསྡོམས་པའི་ང་ཕྱག་མཛོད་གཉིས། དེ་ནས་ང་རང་ཚོ་གི་ར་ཤི་ཡ་ནས་ཨུ་རུ་སུ་ནས་སྦྱིན་བདག་ཁོང་ཚོ་མི་11་ཐམ་པ། དེ་ང་ཚོ་མི་14་ཟེར་ལ། ཨོ་ཁེ། ལགས་སོ། གོང་ས་མཆོག་གིས་དེ་ནས་ད་ལྟ་འདི་དགོན་པ་འདི་ག་ཕྱོགས་ལ་རེད། ཨ་ནི་མ་འོངས་པ་འཆར་གཞི་ག་འདྲ་ཡོད། ཨོ་དེ་དེ་འདྲ་ཅིག་མར་གསུངས་གནང་སོང་ལ། དེ་ནས་ངས་ཡང་དེ་འདྲ་ཞུས་པ་ཡིན། ད་སྤྱིར་བཏང་གི་ཡང་ན་སྔོན་མ་ལོ་ཕལ་ཆེར་10་ཡས་མས་ཡན་ཆད་སྔོན་ལ་གོང་ས་མཆོག་ཁོ་རང་གིས་ག་རེ་ཟེར། ང་རང་ཚོ་གི་བོ་དོང་གི་བསྟན་བཅོས་དེ་བསྟན་པ་དེ་མར་བཤིག་འགྲོ་འདུག་ཟེར། ཨ་ནི་དགེ་བཤེས་པད་མ་རྡོ་རྗེ་ལགས་སྐུ་ནས་ཁོ་རང་གིས་བཀའ་ཕེབས་ནས་ང་རང་ཚོ་གི་བོ་དོང་གི་བསྟན་པ་དེ་ཏོག་ཙམ་ཡར་ཉམས་གསོ་བྱེད་དགོས་འདུག་ཟེར་ནས་དེ་ནས་བཀའ་ཕེབས་པ་རེད། ད་འདི་ལྟར་དུ་ང་ཚོ་ད་རིང་ཡར་བཅར་ནས་ད་ང་རང་ཚོ་གི་བོ་དོང་གི་བསྟན་བཅོས་དེ་ག་རེ་ཟེར་དགོས་རེད། བསྟན་བཅོས་ཚང་མ་མི་ཉམས་པ་ད་ལྟ་ང་རང་ཚོ་གི་དངོས་སུ་མཇལ་ཡོད་རེད། ད་ཡིན་ན་ད་འདི་བསྟན་བཅོས་དེ་སློབ་སྦྱོང་བྱེད་ཀྱི་སློབ་གཉེར་ཁང་ཅིག་མེད་པ་ཆགས་བསྡད་དུས་སྐབས་སུ་ད་ད་ལྟ་བལ་ཡུལ་ལ་གཅིག་མ་གཏོགས་རྒྱ་གར་ནང་ལ་མེད་པ་ཆགས་བསྡད། ད་འདི་ཆེད་དུ་ང་ཚོ་ད་ལྟ་ད་སློབ་གཉེར་ཁང་ཟེར་ན་མི་འདུག་ད་བོ་དོང་གི་དགོན་པ་དེ་དེ་འདྲ་ཅིག་བཞེངས་བསྡད་ཡོད་ཟེར་ཡར་ཞུས་པ་ཡིན་ལ། སྤྱིར་བཏང་གི་ང་ཚོ་གི་འཆར་གཞི་དེ་ཕྱི་ནང་གཉིས་ཀྱི་སློབ་སྦྱོང་མཉམ་དུ་བྱས། ད་འདི་ད་ལྟ་གི་དུས་ཚོད་ཅིག་ལ་ང་ཚོ་གི་ག་རེ་ཟེར། དགེ་སློང་ཟེར་ན་གྲྭ་པ་ཟེར་ན་ད་ཕྱི་འཇིག་རྟེན་པའི་སློབ་སྦྱོང་དེ་ཡང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ད་འདི་བྱས་ནས་ང་རང་ཚོ་གི་ད་འཆར་གཞི་དེ་ད་ནང་ཆོས་མཉམ་དུ་དེ་ནས་ཕྱི་གི་འཇིག་རྟེན་པའི་སློབ་སྦྱོང་ཡང་འཛིན་གྲྭ་10་པ་བར་དུ་དེ་འདྲ་ཅིག་ལྟ་ཡ་ཡོད་པ་བྱས། ད་ག་ནང་བཞིན་གྱི་དེ་ནས་དམིགས་བསལ་དུ་ནང་ཆོས་ཐད་ཀར་འཛུལ་མཁན་ཡོད་ན་དེ་ནས་ལོ་3་གྱི་དེ་ནང་ཆོས་ངོ་སྤྲོད་ཟེར་ན་མི་འདུག་ཀོར་སི་དེ་འདྲ་བྱས་ཡོད་པ་བྱས། དེ་མ་འོངས་པ་ད་དགོན་པ་དེ་ཡར་རྒྱས་ཅིག་ཡག་པོ་ཅིག་ཆགས་སོང་ན་དེ་ནས་ང་ཚོ་གི་བཤད་གྲྭ་དང་ད་བོ་དོང་གི་བཀའ་དང་བསྟན་བཅོས་དེ་འདྲ་གི་གཙོ་བོའི་གི་ཡང་འཆར་གཞི་ཡོད་ལ།